བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་ལ་ཡ་བོད་ཡིག་གི་བྱེད་སྒོ། ཁ་སང་དེ་ལ་ཨིན་ཇི་གི་བྱེད་སྒོ་བྱེད་ར། ད་ལྟ་དེ་ལ་བོད་ཡིག་གི་བྱེད་སྒོ་རེད། ད་ལྟ་ང་ཚོ་ད་གྲ་སྒྲིག་འགྲོ་བྱེད་དུ་ཡོད་ར། ཏི་གི་ཏི་གི་བྱེད་སྒོ། འདི་ཅི་བྱ་ག་འདི་ལོ་མ་དེ་དུ་པ་ཞེ་ད་ལོ། དེ་དེ་དེ། ལོ་མ་ཅི་འདྲ་ཡག་པོ་རོང་དེ་རེད། ཁ་སང་། དེ་བོད་ཡིག་གི་བྱེད་སྒོ་གྲ་སྒྲིག་བྱེད་དེ་ཡོད་རེད། ཡག་ཤོས་རེད། ཡག་ཤོས་ཁྱོད་རང་རེད། ཝའི་དཔེ་རིང་མོ་འདུག་ད་ག་སོང་ཡ་འདི་རེད། ཡག་མ་རེད། ཡག་མ་རེད། ཨ་མ་ཡ་དེ་མིན་ན། ད་ཀ་དོར་ཅི་ཅན་ཆོ། རྒྱབ་ཏུ་ཀ་ཏུ་ཡག་པོ་ཅི་ཅི། ད་དེ་རིང་འདི་ཨོ་རེད་ད། ད་ཁྱེད་ཁྱེད་པས་ད་ཁྱེད་ག་རེ། ཤོ་མཉམ་ཁྱེར་ཤོ་ཁྱོད་དུ་ས་རེད། ཅི་ཁྱོད་དུ་ས་རེད། ཤོ་མཉམ་ཁྱེར་ཤོ། ཉ་འགྲོ། ད་རྒྱ་ཤུགས་རྒྱ་ཤུགས། ད་འགྲོ། གནམ་གཤིས་འདུག་བྱུང་ན་ཆུ་ཚོད་6་དང་ཕྱེད་ཀ་འགྲོ་རེད། དགོང་དག་ཁ་ལག་སིམ་ས། ད་དགོང་དག་ཁ་ལག་ཟ་ཚར་བ་དང་འདི་འགོ་ཚུགས་ཡ་རེད། དེ་རིང་ང་དེ་ལ་ཟེར་ཏེ། བོད་ཡིག་གི་བྱེད་སྒོ། ད་འདི་ཟེར་དེ་རེད། སིབ་སིབ་འགྲོ་ཤི་ད། ང་བློ་བཟང་ཁོ་རང་གིས་ཟེར་དེ་རེད་སིབ་སིབ། ཆར་བབ་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་ཁ་ཤི་ལ། ཨ་མ། ཨ་འདྲ་མ་ལ་ལ་ཆར་བབ་ད་འདི་བས་ཆེ་ཐུང་མ་ད། མེ་མེ་ཨ་བ་ཁ་ཤི་ལ་ཨན་ཇ་ལ་ག་རེ། ག་ལ། ཨོཾ་མ་ཎི་པདྨེ་ཧཱུྃ་ཕཊ། ཨོ་ཀེ། ཁ་ཅིག་ཡོད་ད། མིག་ནང་ལ་ཁ་ལག་འགྲོ་འདུག་ངོ་ཟེར་ཅི་ལེ་རོ་རྒྱང་འདི་ད། ཆར་བབ་གི་ཡིན། ཆར་མ་བབས་པ་ཤོག་ལས་ག་རེ་བབས་པ་ཤོག་ལ་ལ་ང་མ་བབས་པ་ཤོག་ལ། ཨོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་ཁ་ཤི་ལ་ཁ་ལ་ན་ཨོ་ཁ་ཤི་ལ། ག་ལེ་ད། ག་རེ་ཆར་བབ་གི་ཡིན་འདི་ཡིན་ད་སོ། ཨ་ནི་མ་ལ་མ་ཤོག་ཆར་མ་བབས་པ་ཤོག་ལ་ག་རེ་བབས་པ་ཤོག་གནམ་གཤིས་ལ་དེ་ཆར་རྒྱག་ཡོང་གི་འདུག་བབས་ཤོག་མ་བབས་ཤོག་ནམ་ཡིན་ཆར་རྒྱག་ད་ར་དེ་རིང་གནམ་གཤིས་ཨོ་སི་འདུག་ད། ཆར་བབ་གི་རེད། ཨུ་ཧུ། ད་ད། ག་ལེ་ག་ནི་སོས་ད་ཆར་བབས་པ་ཤོག་ལེ་ཡེ། ཨོཾ་མ་ཎི་པདྨེ་ཧཱུྃ། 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 Stop. ནག་ཁུང་ཆ་ལ་འདུག་ལེ། ཨ་མ་ནག་ཁུང་ནང་འཐུང་འཐུང་། ཡ་ཡ། འཆམ་མཐུན་འཁྲབ་སྟོན་འགོ་ཚུགས་ར་སྟོན་གོ། འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷ་མཛེས་དགོན་པའི་ནང་བོད་ཡིག་གི་བྱེད་སྒོའི་ཚར་དང་པོ་ཡིན་དུས། གལ་ཏེ་སློབ་མ་རྣམས་ཀྱིས་གཏམ་བརྗོད་པའི་སྐབས་ལ་ནོར་འཁྲུལ་སོགས་བྱུང་བ་ན་དེ་ལ་དགོངས་སེལ་ཡོང་བ་ཞུ། དེ་རིང་གི་མཛད་སྒོའི་བརྒྱུད་རིམ་གཤམ་གསལ། དང་པོ། སྔོན་འགྲོའི་སློབ་མ་འགའ་ཞིག་ནས་བྱེ་ཐང་སྒང་ལ་ཞེས་པའི་གླུ་གཞས་ཤིག་སྙན་ལམ་ཞུ་རྒྱུ་ཡིན། पूरा पूरा वीडियो ཚང་མ་མགོ་ནས་རྐུབ་བར་དུ་དགོས་རེད་ད་ང་ལ། ཚང་མ་ལ་སངས་རྒྱས་བཀྲ་ཤིས་བདེ་ལེགས། བདུད་ཀྱི་ཞལ་ནང་ནས་འགྲོ་བའི་ཉོན་མོངས་པའི་རྩ་དང་གསལ་བར་བྱེད་པ་ཅན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྒྱ་ཆེན་གྱི་མཚོན་དོན་ནི་ཕ་རོལ་ཀླུ་དང་མུ་སྟེགས་ཕམ་པར་བྱས་ཏེ་ཁྱེད་རྣམས་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པར་མཚོན་པའོ། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དཔལ་བེའུ་པ་ཏྲ་མཚོན་དོན་ནི་ཡོན་ཏན་རྣམས་ཀྱིས་རབ་ཏུ་མཚོན་ཞིང་ཡེ་ཤེས་ལྔ་ཡི་བཀའ་དང་ལྡན་པ། ནས་རྣམ་ཐོས་ཀྱིས་བཤད་པའི་གཞས་ཤིག་འབུལ་ལམ་ཞུ་རྒྱུ་ཡིན། གཅིག་གཉིས་གསུམ། ཤིག་ཡར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཕྱིར་ནང་ལ་འཛུལ། ཕྱིར་ནང་ལ་འཛུལ། དེ་རིང་ངས་རྫོང་རམས་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཚང་གི་མཛད་རྣམ་སྙིང་བསྡུས་ཤིག་མར་འབུལ་ལམ་ཞུ་རྒྱུ་ཡིན། རྫོང་རམས་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཚང་ནི་ཕྱི་ལོ་1475ལོར་གཙང་རྟ་ནག་སེར་སྨད་རུ་ཡབ་གསང་སྔགས་གསར་རྙིང་ལ། དེ་རིང་ངས་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་འབུལ་ལམ་ཞུ་རྒྱུ་ཡིན། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་ནི་ཕྱི་ལོ་1589ལོར་སོག་ཡུལ་དུ་ཡབ་སོག་པོ་ཐོགས་མེད་ཐེམ་ཆེན་དང་ཡུམ་བ་ཏེ་པུར་གཉིས་ཀྱི་སྲས་སུ་སྐུ་འཁྲུངས། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་ནི་རབ་བྱུང་11པའི་ཆུ་ཕག་སྤྱི་ལོ་1683ལོར་མོན་ཡུལ་དུ་ཡབ་བཀྲ་ཤིས་བསྟན་འཛིན་དང་ཡུམ་ཚེ་དབང་ལྷ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས། དགུང་ལོ་13པའི་ཐོག་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་ཞུས། པཎ་ཆེན་རིན་པོ་ཆེའི་སྐུ་མདུན་དུ་དགེ་ཚུལ་སྡོམ་པ་ཞུས་པས། མཚན་ལ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཞེས་གསོལ། སྤྱི་ཚོགས་དང་དབང་སྒྱུར་འཐབ་རྩོད་སོགས་བར་ཆད་དུ་མའི་དབང་གིས་མཐར་ཕོ་བྲང་དང་ཞལ་བྲལ་དགོས་བྱུང་། ཕྱི་ལོ་1746ལོར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་ལྡན། ཐུགས་རྗེ་གནང་། བདེ་ལེགས། དེ་རིང་ངས་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་མར་སྙན་སྒྲོན་ཞུ་རྒྱུ་ཡིན། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་ནི་ཕྱི་ལོ་1708ལོར་ཁམས་ལིང་ཐང་དུ་ཡབ་བསོད་ནམས་དར་རྒྱས་དང་ཡུམ་བློ་བཟང་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཆུང་དུས་སུ་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་ཞུས། ཕྱི་ལོ་1720ལོར་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་ལས་དགེ་ཚུལ་གྱི་སྡོམ་པ་བཞེས་པའི་མཚན་ལ་སྐལ་བཟང་རྒྱ་མཚོ་ཞེས་གསོལ། བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་ཤག་ལམ་ལུགས་ཐོག་མར་བཙུགས་པ་ལ་སོགས་པ་མཛད་པ་རྒྱ་ཆེ་གནང་། མཐར་སྤྱི་ལོ་1757ལོར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་ལྡན། ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངས་རྒྱལ་དབང་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་གི་མཛད་རྣམ་མར་སྙིང་བསྡུས་ཤིག་འབུལ་ལམ་ཞུ་རྒྱུ་ཡིན། རྒྱལ་དབང་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་ནི་ཕྱི་ལོ་1758ལོར་གཙང་ཐོབ་རྒྱལ་བླ་རི་སྒང་དུ་ཡབ་བསོད་ནམས་དར་རྒྱས་དང་ཡུམ་ཕུན་ཚོགས་དབང་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་ངས་རྒྱལ་དབང་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་མར་སྙན་སྒྲོན་ཞུ་རྒྱུ་ཡིན། རྒྱལ་མཆོག་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་སྤྱི་ལོ་1935ལོར་བོད་ཀྱི་ཨ་མདོ་སྟག་འཚེར་ལ་སྐུ་འཁྲུངས་ཤིང་དགུང་ལོ་4ལ་ཕེབས་སྐབས་རྒྱལ་སྲས་བློ་བཟང་བསྟན་འཛིན་གནང་བ་དང་ཡུམ་གསེར་ཁྲི་མངའ་གསོལ་ཞུས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངས་སློབ་སྦྱོང་བྱེད་པའི་སྐོར་ཞིག་འབུལ་ལམ་ཞུ་རྒྱུ་ཡིན། ས་ཕྱོགས་གང་སར་འགྲོ་ཡང་ཤེས་བྱ་ཡོན་ཏན་མེད་ན་གཞན་ལ་འབྲེལ་བ་བྱེད་ཁག་ཡོན་ཏན་དགོས་རྒྱུ་གལ་ཆེ། བྱིས་པ་ང་ཚོ་ངོས་ནས་དུས་ཚོད་ཅུང་ཟད་མ་བཏང་རང་ལ་དགོས་པའི་ཡོན་ཏན་ཉིན་རེ་བཞིན་དུ་འབད་དགོས། བཀྲ་ཤིས་བདེ་ལེགས། དེ་རིང་ངས་བདུན་ཅུ་རྩ་གཅིག་གི་བཤད་སྲོལ་དང་ཕ་སྐད་རྣམས་མར་འབུལ་ལམ་ཞུ་རྒྱུ་ཡིན། དཔེ་ཆ་ཀློག་པ་ལ་ས་དཔེ་ལྗགས་ཀློག་གནང་། ཡི་གེ་འབྲི་བ་ལ་ཕྱག་བྲིས་གནང་། ཚེར་མ་བརྩིགས་པ་ལ་ཕོར་ཐིག་ཞུ། བདུན་པ། འཛིན་གྲྭ་དང་པོའི་སློབ་མ་བཀྲ་ཤིས་ཆོས་འཕེལ་ལགས་ནས་ལྷ་སའི་ནོར་བུ་གླིང་ལ་བཤད་པའི་ཉིན་གཅིག་ཞིག་འབུལ་ལམ་ཞུ་རྒྱུ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་གསུངས། བརྗོད་བྱ་ཡིད་བཞིན་ནོར་བུ། ནོར་བུ་རྒྱལ་གྱི་མདངས་རེད། རང་ལ་ཁོ་ལ་བཅུག་རྗེས་ས་ལ་སོང་བ་བདག་གིས། བ་ལ་བཀྲ་ཤིས་རྟགས་བརྒྱད། བ་བཀྲ་ཤིས་རྟགས་བརྒྱད་ཁ་ཅིག་འཛོམས་པའི་ཞིང་ས། རང་གི་བྱ་བ་དོན་ཆེན་མ་བརྗེད་ལ་བཅངས་ནས། ནང་དོན་ཤེས་བྱ་ཡོན་ཏན་རབ་ཏུ་སྦྱང་བརྩོན་བྱེད་དགོས། ཐུགས་རྗེ་གནང་། འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངས་བདག་གི་དྲིན་ཆེན་མེས་མེས་བཤད་པའི་ཉིན་གཅིག་མར་འབུལ་ལམ་ཞུ་རྒྱུ་ཡིན། བདག་གི་དྲིན་ཆེན་མེས་མེས། བོད་ལ་སང་ལ་བྱམས་བརྩེ་བྱས། སྙིང་རྗེ་ལྡན་ལ་ལྷག་བསམ་བྱས། སེམས་ནུས་སེ་དང་བསམ་པ་པོ། དྲིན་ཆེན་བདག་གི་མེས་མེས་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཤི་ཡི་རྩྭ་ཡི་ཁ་དོག་ཞེས་པའི་ཉིན་གཅིག་མར་འབུལ་ལམ་ཞུ་རྒྱུ་ཡིན། སྔོན་པོ། ང་ཡི་གོན་གོས་སྔོན་པོ་ཅིག་གཡུ་དང་ནམ་མཁའ་ཤིན་ཏུ་སྔོ། ཁ་དོག་སྔོ་ཡི་ནམ་མཁའ་ལ། གཡུའི་སྤྲིན་པ་དཀར་སེ་དཀར། སེར་པོ། ཨ་ཅེ། བྱི་རིགས་སེར་པོ་འདི། འདི་ནི་གསེར་གྱི་སོན་པ་འདྲ། དཀར་པོ། ཝེ། ཁ་བ་ཅན་གྱི་གངས་རི་དང་། ནོར་གཡང་དཀར་ལུག་དང་ངང་མི་དོ། དམར་པོ། ཀུ་ཤུ་ཡི་ཁ་དོག་ཤིང་སྡོང་དམར། རྐང་གཅིག་གོ་ལ་དེ་ཡང་དམར། སྔོ་སེར་དཀར་དམར་བཞི་པོ་དང་། རྩ་བའི་ཁ་དོག་བཞི་ཀ་རེད། དེ་རྣམས་ཕན་ཚུན་འདྲེས་པ་ལས། ཡང་ན་ཁ་དོག་བཞི་པོ་བྱུང་། ཞུ་རྒྱུ་ཡོད་རེད། ཤར་ཤར་ཤར་ཞུ་རྒྱུ་ཡོད་རེད། རྗེས་ན་ང་ཚོ་ཚང་མ་བཀའ་མོལ་དེ་འདྲ་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་ས་ སློབ་མ་བདུན་ངོས་ནས་ང་ཚོ་ཕ་ཡུལ་ཤར་ནས་ཡོང་ཡིན་ཞེས་པའི་གླུ་གཞས་ཤིག་འབུལ་ལམ་ཞུ་རྒྱུ་ཡིན། ང་ཚོ་ཕ་ཡུལ་ཤར་ནས་ཡོང་བ་ཡིན། ང་ཆུང་ཆུང་ལོ་6་ལ་སླེབས་དུས། ངའི་ཕ་མ་ཡུལ་ལ་ཤར་ནས་ཡོང་བ་ཡིན། རྒྱ་གར་ཡུལ་དུ་སློབ་སྦྱོང་བྱེད་དུ་ཡོང་བ་ཡིན། ཕྱོགས་བཅུར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྐོར་བ་ཡིན་པས་འཛམ་བུ་གླིང་དུ་མཚོན་ནོ། ཤཱཀྱ་རྒན་རབས་པ་བདག་གི་རྒྱལ་པོ་ལ་གཞོན་ནུ་བཙུན་མོ་ཞེས་བཙུན་ཞུས། ཨོ། ས་ཆ་ལ་ན་བདེ་ཆེན་གྱི་བུ་མོ་ས་འཚོ་མ་གཞོན་ནུ་བཙུན་མོ་ཞེས་བརྗོད་ཡིན། དྲུག་པ་རབ་ཏུ་བྱུང་བའི་མཛད་པ། གཞོན་ནུ་དོན་གྲུབ་དགུང་ལོ་29་ལ་སླེབས་པ་ན། ན་བའི་རྒ་བའི་སྡུག་བསྔལ། བདུན་པ་དེ་ག་རེ་རེད། ན་བའི་སྡུག་བསྔལ། བདུན་པ་དེ་ག་རེ་རེད། ཤི་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་གཟིགས་པའི་མཐར་དགེ་སློང་མདོག་ཅན་ཞིག་གཟིགས་ཏེ། བདུན་པ་དེ་ག་རེ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། འཁོར་བ་ལ་སྙིང་པོ་མེད་པར་གཟིགས་ནས། འཁོར་བ་ལ་སྙིང་པོ་མེད་པར་མཁྱེན་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བར་བྱའོ། མཆོད་རྟེན་རྣམ་དག་དྲུང་དུ་ཕྱིན་ཏེ་རང་གི་གཙུག་ཕུད་རང་ཉིད་ཀྱིས་བཅད་དེ་རབ་ཏུ་བྱུང་ངོ་། ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་དཀའ་བ་སྤྱད། དགེ་སློང་ཆེན་པོ། ང་ཚོ་ཁྱེད་ལ་རོགས་པ་བསྟེན་དུ་ཡོང་བ་ཡིན། ཆུ་ཕར་གང་བཞེས་རོགས་གནང་དང་། ཀུན་འཁྲིལ་བའི་བཀྲ་ཤིས་ཀྱིས། རྩ་བར་བསྐུལ་བ་གྱིས། བྱང་ཆུབ་སྙིང་པོར་གཤེགས། བྱང་ཆུབ་མ་ཐོབ་བར། རྟེན་འདི་ལས་ནི་ལུས་དབྱུང་མི་བྱའོ། བདག་གིས་འཇིག་རྟེན་འདིར་འགྲོ་ཡི། འདོད་ཆགས་ཞེ་སྡང་སོགས་ནི། བདག་གི་མཚོན་ཆ་ཡིན། བདག་དང་ཡུལ་བརྗེ་བར་མཛོད། འདོད་ཆགས་སོགས་ཀྱིས་བདག་ལ་ངལ་འཚོ་ཞིང་། སངས་རྒྱས་པའི་མཛད་པ། ཞེས་བདག་ཉིད་ཆེན་པོ་བཅོམ་ལྡན་འདས་ལ་བདག་ཅག་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་དུ་གསོལ། སྡུག་བསྔལ་སྤང་བར་བྱའོ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ། ཞེས་སོ། དཀོན་མཆོག་སྤངས་སོ། འགོག་པ་མངོན་དུ་བྱས་སོ། ལམ་རྒྱུད་ལ་བརྟེན་ནོ། བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་པའི་རྗེས་སུ། དེ་ལ་འདྲ་བོ་རེད། ད་རྫོགས་རེད། ཨ་དེ། ཅ་ལག་འཛུ་ཕ་རང་ཚོ་སྐྱ་ཀ་འགྲོ་རྒྱ། ཡ་ཡ། ཚང་མ་ལོ་ལ་ཡང་ཉིན་གུང་བདེ་ལེགས། ཁ་སང་དེ་ལ་ཡང་ང་ཚོ་བོད་ཡིག་བྱེད་སྒོ་བྱེད་རེད། བོད་ཡིག་བྱེད་སྒོ་དེ་ཡང་ཚགས་ཚུད་པོ་ཞིག་ཡག་པོ་འགྲོ་སོང་ར། ཨ་ནི་དེ་རིང་ཉི་མ་དེ་ལ་ཡང་ཞོགས་པ་ནས་བྱས་ནས་ང་ཚོ་དགོན་པའི་གི་ཁོར་ཡུག་ཡོད་ར། དེ་ལ་རྩྭ་རིང་པོ་སྐྱེས་དུས་ཙམ་པ་ལ་ཡང་དེ་ཚོ་ཁོར་ཡུག་གཙང་མ་བཟོས། རྩྭ་དེ་ཚོ་གཏུབ་བྱས་རེད། འདི་ཚར་བ་དང་ཡང་ཆུ་ཚོད་12་ལ་ཚར་རེད། ཆུ་ཚོད་12་ལ་ནི་ཉིན་གུང་གི་ཞལ་ལག་བྱས། འདི་ཡང་ཞལ་ལག་དམིགས་བསལ་རུ་བཏང་རེད་ཡ། དེ་རིང་འབྲས་དང་ཅི་ཀེན། ཨ་ནི་ག་ལེ་རེད། ཚལ་མ་ཟ་མཁན་དེ་ཚོ་ལ་ཚལ་མ་ཡོད་རེད། སུ་ལ་ཞུ་དགོས་ད་དེ་ཚོ་བརྙན་ཐུང་དེ་ཞིག་ལེན་ཡོད་ར། ཨ་ནི་ད་བྱ་ཡིན། ང་ཡག་པོ་བྱེད་ད་དེ། མེ་རམ་ལས་ཀ་འཇོམས་ཤོས། ཝ་ཝ། དེ་རིང་གཙང་སྦྲ་དེ་གད་ཆ་དེ་ཡ། དེ་ཉིན་གུང་གི་ཁ་ལག་དེ་རིང་འབྲས་དང་ཅི་ཀིན་རེད། དེ་གཙང་མ་བཟོས་ཚར་རྗེས་ཉིན་གུང་ཁ་ལག་ཟ། ཨ་ནི་གོང་ཚད་རེད། ད་དེ་ཉིན་གུང་ཁ་ལག་འབྲས། འདི་ལ་ཅི་ཀིན་ཡོད་རེད། ཨ་ནི་ཀོ་རིན་འདྲ་མོ་དེ་རེད་ས་རེད། ཅི་ཀིན། བརྙན་ཐུང་ཐང་པ་ལྟར་ཐུགས་རྗེ་གནང་ཞུ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ཁ་ལག་ཟ། ཨ་ནི་ལྟད་མོ་དང་ལྡན་ཡིན། ཚང་མ་ལོ་ལ་ཡང་ཞོགས་པ་བདེ་ལེགས། ད་ང་ད་འཛིན་གྲྭ་འགྲོ་གྲ་སྒྲིག་བྱེད་དུས་ཡ། འདི་མ་འགྲོ་འཛིན་གྲྭ་མ་འགྲོ་སྔོན་ལ་ཡང་ང་ཁྱེད་རང་ཚོ་ལ་ཡང་གཏམ་བཟང་ལབ་ནས་ད་ཅིག་སྐད་ཆ་བཤད་ཡིན་ར། འདི་ག་ཡིན་ལབ་ན་ད་ཁ་སང་དགོང་དག་ཚེས་པ་28་ཕྱི་ཟླ་9་པའི་གི་ཡ། འདི་དགོང་དག་དེ་ལ་ཡ། ཚེ་ད་རེས་ཆུ་ཚོད་ག་ཚོད་ད་ཆུ་ཚོད་11་ཙམ་རེད། དེ་ལ་ཡང་ང་ལ་ཡུ་ཊུབ་ནས་མེ་སེ་ཇི་སླེབས་ས་ཇི་མེལ་ནང་ལ་ཡ་ཁྱེད་རང་གི་ད་བརྙན་ཐུང་དེ་ཚོ་ཡང་མོ་ནི་ཊའི་ཛི་བྱེད་ཀྱི་རེད་ལབ་དེ་འདྲ་སླེབས་སོང་ར། དེ་འདྲ་གོ་བ་ད་དཔེ་དགའ་བོ་བྱུང་སོང་། ད་འདི་དེ་ཡ་ག་ཚོད་འགོར་ལབ་ད་ངས་ཉི་མ་གསུམ་སྔོན་ནས་འགོ་ཚུགས་རེད་ཡ། འགོ་ཚུགས་ཡ་ད་འདི་སྐབས་ལ་ཡ་མོ་ནི་ཊའི་ཛི་བྱས་ལ་འདི་དགོས་འདུག་ཨ། ང་སྔོན་མ་ནས་གོ་མྱོང་ཡོད་ར། གོ་ཡ་ད་ཁྱེད་རང་གི་ཡ་ཝ་ཆ་ཝར་བརྙན་ཐུང་གི་ཝ་ཆ་ཝར་ལས་ར་དེ་4000་བྱས། དེ་ག་ནང་བཞིན་གྱི་སབ་སི་ཀ་རའི་བར་1000་བརྒལ་རྒྱུ། ཨ་འདྲ་གོ་ད་ང་ལྟ་དུས་ཙམ་པ་ལ་ཡ་ཚང་མ་ཚང་འདུག་ར། ཆ་རྐྱེན་ཚང་མ་ཚང་ནི་ངས་ཡ་ཨེབ་ལའི་བྱས་ཕྱིན་ད་ཉི་མ་གསུམ་སྐོར་ཕལ་ཆེར་ཡ། ཨ་ནི་ཁ་སང་དེ་ལ་མེ་སེ་ཇི་དེ་འདྲ་སླེབས་ཙམ་པ་ལ་སེམས་པ་དཔེ་དགའ་བོ་བྱུང་སོང་། འདི་ཚང་མ་བྱེད་ཡ་ཁྱེད་རང་ཚོ་གིས་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་རང་ག་ལེ་ག་ལེ་ད་བརྙན་ཐུང་ཁ་སང་དེ་མ་བརྙན་ཐུང་མང་པོ་དེ་རག་མི་འདུག་ར། ག་ལེ་ད་དགོན་པ་ནང་ལ་ཡང་འཛིན་ད་སློབ་གྲྭ་འགྲོ་དེ་འོར་པ་དགེ་རྒན་ཡིན་དུས་ཙམ་པ་ལ་ཡང་ཞོགས་པ་ཕར་འགྲོ་དགོང་དག་ཚུར་སླེབས་དམིགས་བསལ་གྱི་བརྙན་ཐུང་གང་ཡང་མི་འདུག་ཡིན་ནའི་ད་དེ་རིང་ནས་ཡང་ང་རང་གིས་གང་ཐུབ་ཐུབ་ཀྱིས་ཡང་བརྙན་ཐུང་བཟོ་ཡ་དང་ལྟ་ཡ་གི་འབད་བརྩོན་བྱས་ཡིན། ཚང་མ་ལ་ཡང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་།